འདི་ལོ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཨལ་གོར་དང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་གནད་དོན་ཐོག་ལ་འགོ་འཛིན་པ་སྐུ་ཞབས་ར་ཇིན་དྲ་པ་ཆོ་རི་རྣམ་གཉིས་ཀྱིས། འཛམ་གླིང་གི་འབྱོར་ལྡན་རྒྱལ་ཁབ་ཁག་གིས་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་གྱི་གནད་དོན་དེ་དག་ཐོག་ལ་འགན་འཁུར་ཆེ་བཞེས་གནང་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ད་རེས་ཉེ་ཆར་ནོར་ཝེ་ཡུལ་གྱི་གྲོང་ཁྱེར་ཨོ་སི་ལོའི་ནང་ལ་འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འབུལ་བཞེས་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་ཡོད་པ་རེད། འདི་ལོ་ནོ་བེལ་གཟེངས་རྟགས་ལྷན་ཚོགས་ཀྱིས་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ཟུར་པ་སྐུ་ཞབས་ཨལ་གོར་དང་། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་གི་ཐོག་ལ་སྲིད་གཞུང་མཉམ་འབྲེལ་ལྷན་ཚོགས་ཀྱི་འགོ་འཛིན་སྐུ་ཞབས་ར་ཇིན་དྲ་པ་ཆོ་རི་རྣམ་གཉིས་ཀྱིས། འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་བཞིན་པའི་སྐོར་ལ་ཉེན་བརྡའི་གནས་ཚུལ་ཁྱབ་སྤེལ་དང་། ཉེན་ཁ་དེ་འགོག་ཐབས་ཀྱི་ཐོག་ལ་གནས་ཚུལ་གོ་རྟོགས་གོང་འཕེལ་གཏོང་ཐབས་སུ་འགན་འཁུར་ཆེ་བཞེས་གནང་བའི་མཛད་རྗེས་ཁག་ལ་ངོས་འཛིན་གྱིས་ཁོང་རྣམ་གཉིས་ལ་གཟེངས་རྟགས་དེ་ཕུལ་ཡོད་པ་རེད། སྐུ་ཞབས་ར་ཇིན་དྲ་པ་ཆོ་རི་ཡིས་འཛམ་གླིང་གི་དབུ་ཁྲིད་ཚོས་ས་གོ་ལའི་གནམ་གཤིས་ཀྱི་སྐོར་ལ་ཚན་རིག་གི་ཤེས་རྟོགས་གནས་ཚུལ་དེ་དག་ལ་ཉན་འཇོག་བྱེད་དགོས་པའི་འབོད་སྐུལ་གནང་བ་དང་། དེ་བཞིན། སྐུ་ཞབས་ཨལ་གོར་གྱིས་གལ་སྲིད་ཨ་མི་རི་ཀ་དང་རྒྱ་ནག་ཡུལ་གཉིས་ཀྱིས་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྐྱེན་སྔོན་འགོག་བྱེད་མ་ཐུབ་ཚེ། རྒྱལ་ཁབ་དེ་གཉིས་ཀྱི་ལོ་རྒྱུས་ཀྱི་ནང་ལ་བྱས་ཉེས་ལས་ཁག་འདི་དང་ལེན་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། Outcome will be decisively influenced. ཁོར་ཡུག་སྲུང་སྐྱོབ་ཀྱི་ལས་དོན་འདི་ལ་མཇུག་འབྲས་ཇི་ཡོང་དེ་ནི་གཙོ་བོ་གནད་དོན་འདིའི་ཐོག་ལ་ལས་འགན་འོས་འཚམ་ཞིག་དང་ལེན་བྱེད་མི་ཐུབ་པའི་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གི་ཐོག་ལ་རག་ལས་ཀྱི་རེད། རྒྱ་གར་ཡང་གནད་ཡོད་རྒྱལ་ཁབ་ཞིག་ཏུ་འཕེལ་རྒྱས་འགྲོ་བཞིན་ཡོད་ཀྱང་། གཙོ་བོ་མཁའ་དབྱིངས་ཀྱི་ནང་ལ་རྫས་འགྱུར་དུག་རླངས་ཀྱི་བཙོག་སྐྱོན་ཤུགས་ཆེ་ཤོས་བྱེད་མཁན་རྒྱལ་ཁབ་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱིས་འགྲོ་བ་མི་རིགས་ཡོངས་ཀྱིས་མཉམ་སྤྱོད་བྱེད་པའི་འཛམ་གླིང་གི་ཁོར་ཡུག་འདིའི་ནང་ལ་ཞི་བདེ་མཉམ་གནས་བྱེད་རྒྱུར་བློ་སྟོབས་ལྡན་པའི་ལས་དོན་རྒྱ་ཆེ་ཞིག་འགན་ལེན་བྱེད་དགོས་ཀྱི་རེད། སྐུ་ཞབས་ཨལ་གོར་གྱིས་གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་འདིའི་ཐོག་ལ་གསུང་བཤད་གནང་བའི་སྐབས་སུ། ཡེ་ཤུའི་གསུང་རབ་བྷའི་བལ་དང་། དབྱིན་ཇིའི་སྙན་གྲགས་ཅན་གྱི་སྲིད་བློན་ཝིན་སྟོན་ཆར་ཆིལ་དང་། ཨ་མི་རི་ཀའི་སྙན་ངག་མཁན་རོ་བརޓ་ཧྥོ་རོ་སི་དང་། དེ་བཞིན་རྒྱ་གར་གྱི་མེས་པོ་དམ་པ་བདག་ཉིད་ཆེན་པོ་མ་ཧཱཏ་མ་གྷན་དྷི་སོགས་ཀྱི་རླབས་ཆེན་དགོངས་བཞེད་དེ་དག་ལུང་འདྲེན་གནང་སྟེ། གལ་སྲིད་འགྲོ་བ་མི་རྣམས་ཀྱིས་འཛམ་གླིང་ས་གོ་ལ་འདི་གཅེས་འཛིན་བྱེད་མ་ཐུབ་ཚེ། གཏོར་བཤིག་གནོད་ཚབས་ཆེ་བའི་ལམ་ཕྱོགས་ཤིག་གི་ཐོག་ལ་འགྲོ་ངེས་རེད་ཅེས་གསུངས་ཡོད་པ་རེད། ནོ་བེལ་གཟེངས་རྟགས་བྱ་དགའ་འདི་ནི་ཐོག་མར་1901གི་ལོ་ལ་སུའེ་ཏན་ཡུལ་གྱི་བཟོ་ལས་དྭགས་པོ་ཨལ་ཧྥེ་རེད་ནོ་བེལ་གྱི་མཚན་ཐོག་གསར་གཏོད་གནང་སྟེ། ལོ་ལྟར་ཕྱི་ཟླ་12པའི་ཚེས་10ཉིན་མོ་འབུལ་བཞེས་གནང་སྲོལ་ཡོད་པ་རེད། གཟེངས་རྟགས་འབུལ་བཞེས་ཀྱི་མཛད་སྒོ་གྲུབ་པའི་རྗེས་སུ་དགའ་སྟོན་བྱེད་སྒོའི་ཚུལ་དུ། ཨོ་སི་ལོ་གྲོང་ཁྱེར་གྱི་མི་མང་བརྒྱ་ཕྲག་མང་པོས་མར་མེ་ཁྲོམ་སྐོར་ཞིག་གནང་སྟེ། འདི་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་རྣམས་ལ་ཆེ་བསྟོད་ཞུ་རྒྱུའི་དོན་དུ། ཨོ་སི་ལོ་གྲོང་ཁྱེར་གྱི་མགྲོན་ཁང་ཆེན་མོའི་མདུན་དུ་གོམ་བགྲོད་གནང་ཡོད་པ་རེད།